བཀྲ་ཤིས་བདེ་ལེགས་སྤོ་ལགས། བཀྲ་ཤིས་བདེ་ལེགས་བུ་མོ། སྤོ་ལགས། ང་ཆོས་ཚོགས་འདི་ལ་ཐེངས་དང་པོ་སླེབས་ཡིན། སྔོན་མ་ངས་བོད་པའི་ས་ཆ་ལ་འགྲོ་མྱོང་མེད། ད་ལྟ་ངས་དྲ་ཐོག་འཛིན་གྲྭ་ལ་བོད་ཡིག་སྦྱོང་གི་ཡོད། ཨ་ནི། བོད་པའི་དགོན་པའི་སྐོར་ཁྱེད་རང་ལ་བཀའ་འདྲི་ཞུས་ན་འགྲིག་གི་རེད་པས། འགྲིག་དང་འགྲིག་གལ་ཡོད་མ་རེད། དགོན་པའི་ནང་སློབ་ཚན་ག་རེ་སྦྱོང་གི་ཡོད་རེད། དགོན་པའི་ནང་གྲྭ་པ་ཚོས་སྔ་པོ་ལངས་ནས་ཞལ་འདོན་སྐྱོར། དེ་ནས་ཉིན་གང་གཞུང་དང་རིགས་ལམ་སྦྱོང་གི་ཡོད་རེད། དགོང་དག་ཆོས་རར་འགྲོ་ནས་རྩོད་པ་ཡང་རྩོད་དགོས་རེད། བདུན་ཕྲག་གཅིག་ལ་གུང་སེང་ཉིན་མོ་གཅིག་མ་གཏོགས་ཡོད་མ་རེད། ཨ་ལས། ཨ་ནི་སློབ་ཚན་གཞན་པ་ཡོད་རེད་པས། ཡོད་རེད། ད་དེང་སང་དབྱིན་ཡིག་དང་རྒྱ་ཡིག་ཚན་རིག་དེ་ཚོ་ཡང་སྦྱོང་གི་ཡོད་རེད། ཨ་ལས། བྲེལ་བ་ཚ་པོ་ཞེ་པོ་ཡོད་པ་འདྲ། ལགས་རེད། ཁྱེད་རང་ཚོ་སློབ་གྲྭར་འགྲོ་མཁན་ནང་བཞིན་བྲེལ་བ་ཚ་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་ལ་སློབ་ཚན་ག་རེ་ཡོད་རེད། ང་ཚོས་གཙོ་བོ་སྐད་ཡིག་དང་ཨང་རྩིས་བྱེད། ཨ་ནི་ལོ་12་ཙམ་ནས་ལོ་རྒྱུས་དང་ས་ཁམས་རིག་པ། རྩོམ་རིག་ཚན་རིག་ཚོང་ལས་རིག་པ་སོགས་སྦྱོང་ཡ་ཡོད་རེད། ཨོ། སློབ་ཚན་མང་པོ་ཞེ་དྲག་རེད། ལགས་རེད། ཡིན་ན་ཡང་། སེམས་ཁམས་རིག་པ་སྦྱོང་ཡ་ཡོད་མ་རེད། སོང་ཙང་ད་ལྟ་སློབ་གྲྭ་ཐོན་ནས་ནང་ཆོས་དང་བོད་ཡིག་སྦྱོང་ཐུབ་པར་སེམས་པ་དགའ་པོ་བྱུང་། དཔེ་ཡག་པོ་རེད་བུ་མོ། བྱས་ན་ནང་ཆོས་དང་བོད་ཡིག་སྦྱོང་ཡ་ལ་ཤུགས་རྒྱོབ་པ། ལགས་སོ། ཡིན་དང་ཡིན། ཐུགས་རྗེ་ཆེ།